ཧེ་ལོ། སྐུ་ཁམས་བཟང་། དེ་རིང་ཁ་སང་བཞུགས་སྒར་རྡ་རམ་ས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཅིག་གིས་གསར་འགོད་གསལ་བསྒྲགས་བསྐྱངས་གནང་སོང་ང་། དེའི་སྐོར་ལ་སྐད་ཆ་ཚིག་ཁ་ཤས་ཤིག་ཞུ་ཡ་གི་འདོད་པ་བྱུང་སོང་། གང་མདོར་བསྡུས་བསྡུས། ཡིན་ན་གསར་འགོད་གསལ་བསྒྲགས་དེ་གང་ཚང་དང་ཉན་མེད། གང་ཞིག་ནས་མགོ་ནས་མར་ཉན་པ་ཡིན། ཨ་ནི་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་དེ་གི་བསྐྱངས་དགོས་པའི་དགོས་པ་རྒྱུ་མཚན་དང་། ཨ་ནི་ཆ་རྐྱེན་ཡིན་ན་ལས་དགོས་འདུན་བཏོན་ཡ་དེ་ནས་མར་འདུག་ཟེར་ཉན་བསྡད་དུས་ཙམ་པ། ཨ་ནི་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་བསྐྱངས་དགོས་པའི་དགོས་པ་རྒྱུ་མཚན་དེ་དང་དགོས་འདུན་བཏོན་ཡ་དེ་བར་ལ་རྒྱབ་འགལ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་མཐོང་སོང་། ཨ་ནི་དེའི་རྗེས་ལ་ཉན་མཚམས་བཞག་པ་ཡིན། ཨ་ནི་ཁོ་རང་ཚོས་ཀྱི་གསར་འགོད་གསལ་བསྒྲགས་བསྐྱངས་དགོས་དགོས་པ་རྒྱུ་མཚན་དེ། དམིགས་ཡུལ་འདྲ་བོ་དེ་ག་རེ་གསུངས། ག་འདྲ་སེ་འགྲེལ་བཤད་བསྐྱོན་སོང་ཞུ་བ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་དེ་གི་ལས་དོན་རྒྱུན་སྐྱོང་དང་རྩིས་སྤྲོད་ཡག་པོ་ཡོང་བའི་ཆེད་དུ་ཨ་ནི་གསར་འགོད་གསལ་བསྒྲགས་ཚོགས་པ་ཡིན་གསུངས་གནང་སོང་། ཡིན་ནའང་ཁོ་རང་ཚོའི་ཆ་རྐྱེན་ཡིན་ན་རེད། དགོས་འདུན་བཏོན་ཡ་དེ་ག་རེ་གསུངས་སོང་ཞུ་བ་ཡིན་ན། ཨ་ནི་བདམས་ཐོན་སྲིད་སྤྱི་གཉིས་ཀྱི་དམ་འབུལ་ཞུ་ཕྱོགས་སྐོར་ལ་གླེང་སློང་རྩ་བ་ནས་བྱེད་ཆོག་གི་མེད་ལབ་ཡ་གཅིག་དང་། སྐབས་16པའི་གི་སྤྱི་འཐུས་ཚོགས་ཀྱི་སྐབས་16པའི་སྤྱི་འཐུས་ཚོགས་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་ཡ་ཨ་ནི་གླེང་སློང་རྩ་བ་ནས་བྱེད་ཆོག་གི་མེད་ཟེར་དེ་འདྲ་གསུངས་གནང་སོང་། ད་རྒྱབ་འགལ་ག་འདྲ་ཅིག་འགྲོ་གི་འདུག་ཞུས་པ་ཡིན་ན། གལ་ཏེ་སྐབས་16པའི་གི་ལས་དོན་བྱེད་ཕྱོགས་སྐོར་ལ་ཡ་གླེང་སློང་རྩ་བ་ནས་བྱེད་ཆོག་གི་མེད་པ་ཡིན་ན། ཨ་ནི་རྒྱུན་སྐྱོང་དང་རྩིས་སྤྲོད་དེ་ག་འདྲ་ཡོང་གི་རེད་པས། ཁོ་རང་ཚོས་གསར་འགོད་གསལ་བསྒྲགས་བསྐྱངས་དགོས་པའི་དགོས་པ་རྒྱུ་མཚན་དེ་རྒྱུན་སྐྱོང་དང་རྩིས་སྤྲོད་བྱེད་ཆེད་དུ་གསར་འགོད་གསལ་བསྒྲགས་བསྐྱངས་པ་ཡིན་གསུངས་ཡོད་རེད་བ། བྱས་ཙང་སྐབས་16པའི་གི་སྤྱི་འཐུས་ཚོས་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་གླེང་སློང་བྱེད་ཆོག་གི་མེད་པ་ཡིན་ན། ཨ་ནི་རྒྱུན་སྐྱོང་དང་རྩིས་སྤྲོད་ལབ་ཡ་དེ་རྒྱབ་འགལ་ཆགས་སོང་། གང་ཡིན་ཟེར་ན་སྐབས་16པའི་ལས་ཀ་དེ་17པས་བསྐྱངས་དགོས་རེད། 17པ་18 18་19ཟེར་འདུག་སེ་མར་འགྲོ་དགོས་ཡོད་རེད་བ། ད་བྱས་ཙང་ཁོ་རང་ཚོའི་དགོས་པ་རྒྱུ་མཚན་རྒྱུན་སྐྱོང་དང་རྩིས་སྤྲོད་ཡག་པོ་ཡོང་ཡ་ཆེད་དུ་གསུངས་པ་ཡིན་ལབ་ཡ་དེ། ཨ་ནི་རྒྱབ་འགལ་དེ་འདྲ་ཞིག་འགྲོ་གི་འདུག་ཟེར་དེ་ཞུ་ཡ་འདོད་པ་བྱུང་སོང་རེད་བ། དེ་ཞིག་བྱས། རྒྱུ་མཚན་གཉིས་པ་དེ་ལ། ཁོ་རང་ཚོའི་དགོས་འདུན་བཏོན་ཡ་དེ་ལ་གཞི་བཅོལ་བ་ཡིན་ན། སྐབས་17པའི་སྤྱི་འཐུས་ཚོ་གི་ལས་གནས་ཀྱི་འགན་དབང་ཆ་ཚང་འཕྲོག་པའི་གི་ཚོར་སྣང་ཅིག་སྐྱེས་ཡོང་སོང་ཞེས་འདི་ཞུ་ཡ་འདོད་པ་ཡིན། དེ་ག་འདྲ་ཞིག་འགན་དབང་འཕྲོག་གི་འདུག་ཞུས་པ་ཡིན་ན། གལ་ཏེ་སྐབས་16པའི་གི་ལས་དོན་བྱེད་ཕྱོགས་སྐོར་ལ་གླེང་སློང་བྱེད་ཆོག་གི་མེད་པ་ཡིན་ན་རེད་བ། བྱེད་ཆོག་གི་མེད་པ་ཡིན་ན། སྤྱི་འཐུས་སྐབས་དང་པོ་ནས་བྱས་བྱས་རེད་བ། སྤྱི་འཐུས་སྐབས་དང་པོ་ནས་16བར་དུ་ཡ་བེད་སྤྱོད་བཏང་བཞིན་པ་ལག་བསྟར་བྱེད་བཞིན་པའི་བཅའ་ཁྲིམས་དེ་རང་ཤུགས་འགག་ཚར་བ་རེད། གང་ཡིན་ན་སྐབས་16པའི་ལས་དོན་ཡོངས་རྫོགས་དེ་བཅའ་ཁྲིམས་དང་གཞི་བཅོལ་ནས་བྱས་ཡོད་རེད། ད་བྱས་ཙང་སྐབས་16པའི་ལས་དོན་སྐོར་ལ་གླེང་སློང་བྱེད་ཆོག་མེད་ལ་བཅའ་ཁྲིམས་དེ་རང་ཤུགས་འགག་ཚར་བ་རེད། སོང་ཙང་སྐབས་17པ་ལས་ཀ་འགོ་བཙུགས་ཡ་ལ་ན་བཅའ་ཁྲིམས་ཡོད་མ་རེད། ན་ལས་དོན་གཞི་བཅོལ་ས་ཡོད་མ་རེད། རེད་བ། བྱས་ཙང་སྐབས་17པའི་སྤྱི་འཐུས་དེ་ག་འདྲ་ཆགས་ཀྱི་འདུག་ཟེར་ན། ཁང་པ་སྟོང་པ་ཅིག་ལ་མི་ཡིན་ན་རེད། དུད་འགྲོ་ཡིན་ན་རེད། རྐང་ལག་ཚང་མ་བསྡམས་ནས་བཅུག་བཞག་པ་འདྲ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་གི་དེ་འདྲ་སོང་ཙང་ཨ་ནི་སྐབས་17པའི་སྤྱི་འཐུས་ཀྱི་ལས་གནས་ཀྱི་འགན་དབང་དེ་དེ་འདྲ་ཨ་ནི་འཕྲོག་བཞག་དེ་ང་རང་གི་གོ་བ་ལེན་ཕྱོགས་དེ་འདྲ་ཞིག་རེད་བཞག་ཞུ་ཡ་ཡིན།